ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རིང་ཕྱི་ལོ་2025ཟླ་བ་12པའི་ཚེས་12ཉིན་གྱི་སྔ་དྲོ་ཕྱག་ཚོད་11གི་ཡོལ་ཙམ་ལ་ཡ་ད་ལྟ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་ནང་གི་ད་ལྟ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་དུ་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་དེ་རིང་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ནས་ཆིབས་ཐོན་མཛད་བྱས་ཨ་ནི་ཧུབ་ལི་གྲོང་ཁྱེར་གྱི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། ཨ་ནི་དེའི་རྗེས་ལ་ཡ་ད་ལྟ་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གིས་དབུས་པའི་ཤར་བྱང་ཆོས་རྗེ་རྣམ་གཉིས་རེད། གཞན་ཆོས་བརྒྱུད་ཁག་གི་མཁན་བླ་དགེ་འདུན་འདུས་མང་། ད་ག་ནང་བཞིན་གྱི་མོན་གྷོར་གཉུག་མར་གནས་པ་དང་གློ་བུར་དུ་ལྷགས་པའི་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་ནས་མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་སོང་། དེའི་རྗེས་ལ་ཡ་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་ལ་ཡ་མགོན་པོ་གང་ཉིད་མཆོག་ལ་ཕེབས་ཐོན་མཛད་སྒོ་ཞིག་ཚོགས་གནང་སོང་། ང་རང་ཚོ་ཚང་མ་ལོག་གི་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱབ་པ་ནང་བཞིན། དོན་དག་ངོ་མའི་ཆ་ནས་ཞིག་སངས་རྒྱས་ཀྱི་བསྟན་པ། ལུང་དང་རྟོགས་པའི་བདག་ཉིད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་མུ་མཐུད་ནས་འཛམ་བུ་གླིང་ཀུན་ལ་ཁྱབ་ཡག་ཅིག་དང་། རྒྱ་ཆེ་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡོང་ཡག་ཅིག་གི་སྨོན་ལམ་རྒྱབ་པ་ནང་བཞིན། དོན་དག་ངོ་མའི་ཆ་ནས་འདི་འཛམ་བུ་གླིང་ལ་ཡང་དོ་སྣང་རུ་ཤུགས་ཇེ་ཆེ་ཇེ་ཆེ་ལ་ཡང་འགྲོ་བསྡད་ཀྱི་ཡོད་པ་གསལ་པོ་ཞིག་རེད། ད་འདི་བར་དུ་ང་རང་ཚོའི་བོད་ཀྱི་སྲོལ་རེད་འདུག་ཟིན་བྱས་བསྡད་པ་རེད། ད་གཞི་ནས་དོ་སྣང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པའི་རིགས་གཅིག་གིས་དངོས་གནས་དྲང་གནས་ཀྱི་ད་དོ་སྣང་བྱས་བྱས་དགའ་པོ་ཆགས་ཀྱི་འདུག་བ། བྱས་ཙང་ད་སངས་རྒྱས་པའི་ཆོས་དེ་ཕ་གི་བསླབ་པ་གསུམ་གྱི་དཔེ་རྒྱུད་འདུལ་ཐབས་བྱ་དེ་ཚོ་རེད་ད། ཅིག་ཁ་ཡོད་ལག་ཡོད་ཀྱི་གང་ལྟར་སེམས་ལ་ཞི་བདེ་བཟོ་ཡ་དེ་འདྲས་ཀྱི་ཕན་ཐོགས་ཡོང་བསྡད་ཡ་ཅིག་གི་ད་འཛམ་བུ་གླིང་འདི་སྒང་ལ་ཆོས་དད་མེད་མཁན་ཚོས་དེ་འདྲས་ཀྱི་སེམས་ཀྱི་ཞི་བདེ་བཟོ་ཡ་དེ། དམིགས་བསལ་གྱི་དོ་སྣང་དང་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་འདུག་འགྲོ་བསྡད་ཀྱི་འདུག་ཨ་ནི་ང་རའི་ངོས་ནས་ཞོགས་ཀས་ཡར་ལངས་པ་དང་སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་སྐོར་རྟག་པར་ཞིག་དྲན་གསོ་ཞིག་དང་ཨ་ནི་སྨོན་ལམ་རྒྱབ་བྱས་བྱེད་བསྡད་ཀྱི་ཡོད། ཁོའི་ནུས་པ་རུ་ག་ལ་ག་ལ་ད་ག་ད་ནང་པའི་ཆོས་དེ་ཁྱབ་ཀྱི་ཡོད་པའི་བཟོ་ཞིག་འདུག་བ། བྱས་ཙང་ཡིན་ན་ང་རང་ཚང་མ་ལོག་གི་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ང་ད་ལོ་དགུ་ལོ་ཡར་སླེབས་ཏེ་ཡོད་རེད་དེ། ཡིན་ནའི་ཡང་ད་ཅིག་འཕྲོད་བསྟེན་དང་དེ་འདྲ་གི་ཐོག་ནས་བལྟས་ཡོང་དུས་ཙང་ནས་ང་ཚེ་རིང་པོ་སྡོད་ཡ་ཞིག་གི་ལོ་130 སོ་གྲངས་ཕལ་ཆེར་སྡོད་ཡ་གི་བཟོ་ཞིག་འདུག་ས་ཨེ་ནས་ང་རང་ཚང་མ་རོགས་ཀྱི་ཧུར་ཐག་པ་དང་ད་བར་དུ་བྱས་པ་ལ་ད་དུང་ཡིན་ནའི་མུ་མཐུད་ནས་ཧུར་ཐག་བྱེད་ཤོག་ཨ། ད་ག་ཡིན་བཀྲ་ཤིས་བདེ་ལེགས། ད་གོང་ས་མཆོག་སྔས་མ་ནས་ཡ་ད་ང་ཚོ་གྲྭ་ཚང་ལ་ཡ་གདན་འདྲེན་ཞུ་ཡ་གི་ཨ་ནི་དམིགས་ཡུལ་དང་འཆར་གཞི་ཆ་ཚང་ཅིག་ཡོད་པའི་ཐོག་ནས་ཨ་ནི་ད་ལོ་ཡ་ད་ཡང་བསྐྱར་ཅིག་སྤྱི་ཟླ་8པ་དང་སྤྱི་ཟླ་10པ་དེ་ལ་ཡ་ཡང་སྐུ་མདུན་ལ་ཡ་ཡང་བསྐྱར་སྙན་སེང་ཞུས་ནས། ད་དེ་འདྲ་ཞུས་ཚང་མ་ད་དེའི་གཞུག་གུ་ད་ང་ཚོ་སྙན་སེང་ཞུས་ནས་ཟླ་བ་གཅིག་གི་གཞུག་གུ་ལ་ཡ་ད་ཅིག་སྒང་ནས་མར་ད་སྐུ་སྒེར་རེད། ཨ་ནི་དྲུང་ཆེ་རྣམ་པ་རེད། རྣམ་པ་ཚོའི་ངོས་ནས་ཡ་མར་ཅིག་ད་ང་ཚོ་ད་ལྷོ་ཕྱོགས་ལ་ད་གང་གི་བཞུགས་ས་དེ་གང་གི་འོས་པ་འདུག་འོང་དེ་ཡ་བརྟག་དཔྱད་བཏང་གི་མར་ཕེབས་བྱས། ཨ་ནི་རིམ་པ་དང་པོ་དེ་མར་ཕེབས་བྱས། ཨ་ནི་དེའི་གཞུག་གུ་ཨ་ནི་རིམ་པ་གཉིས་པ་དེ་ཨ་ནི་ཡང་བསྐྱར་མར་གྲྭ་ཚང་མར་ཡང་ཕེབས་བྱས། འོ་དེ་འདྲ་བྱས་ནས་ད་ད་དུང་ཐག་གཅོད་མ་བྱས། ང་ཚོས་ད་སོ་སོ་གི་སེམས་ཀྱི་སྟེང་ནས་ད་གྲྭ་མང་དགེ་འདུན་མང་ཆ་ཚང་གི་ཡ་ད་དད་པ་དམ་ཚིག་གཙང་མའི་ཐོག་ནས་ད་ཕར་གཞིས་ཆགས་ཀྱི་སྟེང་ལ་ཡ་ད་ང་ཚོས་གྲ་སྒྲིག་ད་ཟླ་བ་གཅིག་གཉིས་ལྷག་ཙམ་ཡ་ད་གྲ་སྒྲིག་བྱས་ཏེ་གཞུག་གུ་ད་སྤྱི་ཟླ་10པའི་གི་ཏ་རིག་17ཡིན་བསམ་སོང་ར། དེ་གི་ཉིན་གུང་ལ་ད་གཏམ་བཟང་ད་ང་ཚོ་རྣ་བའི་བདུད་རྩི་དེ་ད་ང་ཚོ་དེ་ད་མ་གི་ཡ་གུ་གེ་ནས་མར་ཡ་ད་གོང་ས་མཆོག་ཕེབས་ཡ་དེ་ཐུགས་གཏན་འཁེལ་བ་རེད་ཟེར་ནས་དེ་འདྲ་གསུངས་ཡོང་དུས་ད་ང་ཚོ་ཅིག་དགའ་བ་དང་ད་ཅིག་དེ་འདྲའི་གི་ད་དེ་ཉིན་མོ་ནས་བཟུང་སྟེ་ད་ཡ་ད་ཆ་ཚང་ཡང་ང་ཚོ་གྲ་སྒྲིག་བསྐྱར་དུ་ཅིག་གྲ་སྒྲིག་འཕར་མ་འདྲ་བོ་བྱས། ཨ་ནི་ཏ་རིག་18ཀྱི་ཉི་མ་ཡ་ད་ང་ཚོ་སྙན་ཞུ་ཅིག་ཡ་ཞུས་ནས་ད་ང་ཚོ་གོང་ས་མཆོག་ཕེབས་པ་དེ་ལ་ཡ་ད་འདི་ནས་གི་ད་དགེ་འདུན་མང་རེད། ཨ་ནི་ས་གནས་མི་མང་རེད། ཨ་ནི་ཆ་ཚང་གི་ཅིག་ད་བསོད་ནམས་ཀྱི་རྒྱབ་ཆོག་པ་ཡིན་ཙང་ད་ང་ཚོ་བསོད་ནམས་བསགས་པའི་ཆེད་དུ་ནི་ཡ་ཅིག་ཞག་རིམ་དེ་སྔོན་ནས་ཅིག་འགྲོ་ནས་དེའི་གཞུག་གུ་ད་ང་ཚོ་ཅིག་ལས་དོན་ད་འགོ་འཛུགས་བྱེད་ན་ཟེར་ནས་ཡ་སྙན་སེང་ཞུས་པ་རེད། སྙན་སེང་ཞུས་པ་གཞིར་བཟུང་གིས་ནི་ང་ཚོ་མར་ཅིག་བཀའ་ཕེབས་པ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་འདི་མར་ཕེབས་ཞག་རིམ་མདོ་སྡེ་སྐལ་བཟང་ཨ་ནི་དགུང་གྲངས་གཅིག་བྱས། ཨ་ནི་མཎྜལ་ཞུས་པའི་གི་སྒང་ལ་སྒྲོལ་མ་འབུམ་ཐེར་བྱས། དེའི་གཞུག་གུ་ཨ་ནི་ཕེབས་པའི་འདི་རིང་ལ་ཨ་ནི་དགེ་སློང་བརྒྱད་ཀྱི་ད་ཅིག་ཁྲིམས་གཅོད་རེད། ཨ་ནི་བསྐང་གསོ་རེད། ཨ་ནི་རབ་གནས་རེད། འོ་དེ་འདྲའི་རིགས་ད་མུ་མཐུད་དུ་གནང་ཡ་གི་ཨ་ནི་དེ་འདྲའི་གི་ཐུགས་གཏན་འཁེལ་བ་ནང་བཞིན་གྱི་ད་ང་ཚོ་དེ་ཆ་ཚང་ཞག་རིམ་སྔོན་དུ་སོང་ནས་ད་ང་ཚོ་ཡ་དགའ་བ་འབུམ་གྱིས་ད་ཆ་ཚང་གི་ད་དགེ་འདུན་མང་གི་ཡོངས་སུ་རྫོགས་པ་གི་ད་ང་ཚོ་འདི་ཡ་གྲ་སྒྲིག་བྱས་ནས་ད་ནང་རེད། ཨ་ནི་ཕྱི་ཁོར་གྱི་ཆ་ཚང་ཅིག་ད་ང་ཚོ་མྱངས་ནས་ད་ཅིག་མཆོད་པའི་གི་རང་བསམ་བློ་བཏང་ནས་ད་སྐུ་མདུན་ལ་ཡ་ད་ལོ་དགུན་ཁ་ཡ་ད་མར་འདི་ནས་ཐུགས་ལྷོད་ལྷོད་ཅིག་གནང་ན་ཟེར་ཡ་དེ་གི་གསོལ་འདེབས་ཞུ་ཡ་ཡིན་ལགས། ང་འདི་མོན་གྷོ་གཞིས་ཆགས་རང་ཀེམ་བརྒྱད་པ་ཡིན། ལགས་ལགས། ད་དེ་རིང་སྐྱབས་མགོན་རིན་པོ་ཆེ་དེ་ཞབས་སོར་འཁོད་ད་དཔེ་མི་སྲིད་ཀྱི་དགའ་བོ། ད་དགུང་ལོ་མཐོན་པོ་སྐུ་ཚེ་མཛད་འཕྲིན་རྒྱས་པ་ཤོག་ཟེར་ནས་སྨོན་ལམ་བརྒྱབ། དངོས་གནས་ཁོ་རང་བཀའ་བཞིན་མཇལ་རྒྱུ་མཇལ་རྒྱུ་ལབ་འདུག་ཨ། ད་མཇལ་རྒྱུ་ལ་ཉམས་ཀྱང་རྒྱུ་ནི་མེད་རེད། སོ་སོ་སེམས་པས་ཀྱི་མ་བཅུག་ན། ལོ་ལོ། དངོས་གནས་ཁོ་རང་ང་མཇལ་རྒྱུ་ཅིག་རག་ན། སྐུ་མདུན་ལ་མཇལ་རྒྱུ་ཕྱག་དབང་ཅིག་རག་ན་རྒྱུ་ནི་བསམ་མི་མེད། ཁོང་སྐུ་ཚེ་མཛད་འཕྲིན་རྒྱས་པ་ཤོག་དངོས་གནས་བོད་ལ་བདེ་སྐྱིད་ཉི་མ་མྱུར་དུ་ཤར་བ་ཤོག་གཞིས་བྱེས་བོད་མི་མྱུར་དུ་མཉམ་འཛོམས་ཡོང་བ་ཤོག་ང་ལོ་12ལ་རྒྱ་གར་ལ་སླེབས། ཕ་ཡུལ་འདི་དྲན་གྱི་ཡོད། དངོས་གནས་རི་ལི་ནང་འགྲོ་དུས་ག་ལ་བོད་ཀྱི་རི་འདྲ་བོ་རྩྭ་འདྲ་བོ་མཐོང་ནས་ང་མིག་ཆུ་རང་བཞིན་མེད་པ་ཤོར་འགྲོ། ལའོ་དཔེ་མི་སྲིད་ཀྱི་དགའ་བོ་དཔེ་བྱིན་རླབས་ཆེན་པོ་བསོད་བདེ་ཆེན་པོ། དངོས་གནས་ལོ་70་ཐོན་འགྲོ་གི་ཡིན། བོད་པ་གི་ལྟ་བའི་མིག་ཁོག་པའི་སྙིང་། འཛམ་གླིང་ཞི་བདེ་དེད་དཔོན། ཨ་ནི་ཁོང་དེ་ཞབས་སོར་འཁོད་འོང་དུས་སྒང་ལ་ཨ་ནི་ད་བོད་པ་ཙམ་མ་ཡིན་པ་གི་འཛམ་བུ་གླིང་སེར་སྐྱ་མང་ཚོགས་འགོ་དཔོན་པོ་ནས་འོག་སློང་མཁན་ནས་བྱས་ནས་ཚང་མ་ལ་དངོས་གནས་དྲང་གནས་ཨ་ནི་བདེ་བ་ཐོབ་ཡ་དང་བྱིན་རླབས་ཡོང་ཡ་དང་དག་པའི་ཞིང་ཁམས་འགྲོ་ཡ་གི་སྨོན་ལམ་བཏབ་ཡ་གོ་སྐབས་རག་པ་དེ་ད་བསོད་ནམས་རེད་དྲན་གྱི་འདུག་དེ་ཡིན་དུས་ད་ང་རང་ཚོ་བོད་པ་ལ་ལྟ་བའི་མིག་ཁོག་པའི་སྙིང་སྐྱབས་མགོན་རིན་པོ་ཆེ་ཁོང་གི་ཅི་གསུང་ཚང་མ་བཀའ་སྒྲུབ་མ་ཐུབ་ན། ཉུང་ཉུང་རེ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 ་ཚ་བཀའ་སྒྲུབ་ཐུབ་ན་ཨ་ནི་མཆོད་པའི་རྫས་རེད་དྲན་གྱི་འདུག་ཨ་ནི་ཅིག་ད་དངོས་གནས་དྲང་གནས་ང་རང་ཚོ་ལ་ཡོད་ན་མེད་ན་ཕ་ཟེར་ན་མ་ཟེར་ན་རྩ་བའི་བླ་མ་དག་པའི་ཞིང་ཁམས་འདྲེན་མཁན། ཤི་བོ་བར་དོ་ལ་དངོས་གནས་མྱངས་མ་བྱུང་མཁན་འདྲེན་མཁན། གསོན་པོ་བར་ཆད་མེད་པའི་གི་ཨ་ནི་སྐྱོབ་མཁན་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་ཙང་རྩེ་གཅིག་མེད་པར་གསོལ་བ་བཏབ་ན་རང་བསོད་ནམས་བསགས་ཡ་དང་ཨ་ནི་ཞིང་ཁམས་ལ་འགྲོ་ཡ་གི་ལམ་ཁ་དེ་ལས་ལྷག་ཡོད་མ་རེད་ཟེར། ང་རང་ཚོར་བ་དེ་འདྲ་ཅིག་སླེབས་སོང་ལ། ཐུགས་རྗེ་གནང་། ཡིན་མོ་གེ་ག་དེ་བླ་མ་ཇ་ཆ་ལེབ་ཆ་ཟུ་མ་བཀའ་དྲིན་མ་སེམས་ལ་སོ་རེ་ཞང་ཚོ་རག་ལེ། མ་ཙ་པི་བླ་མ་འདི་བྲང་ཏེ་རེ་བླ་མ་རིན་པོ་ཆེ་ཕེབས་འདུག་ཟེར། ང་ལ་དྭགས་ན་མིང་ནས་ཡོང་སྟེ་ལ་དྭགས་ནུབ་ར་108་ཀི་ལོ་མི་ཊར་ནུབ་ར་ན་ཡོང་སྟེ་འཇུ། དེ་པས་ང་རང་མ་སོ་རེ་ཞང་ཚོ་རག་ག་ཟེར་ཞུ། སྨོན་ལམ་ཅི་བཏབ། སྨོན་ལམ་ང་མ་ན་འཇིག་རྟེན་མགོན་པོ་སྐྱིད་པོ་དང་འཇིག་རྟེན་ལ་བདེ་བ་སྐྱིད་པོ་ཡོང་ཞུ་ཟེར་སྨོན་ལམ་བཏབ་པ་འདི། མ་ཙ་པི་མ་ནམ་མཁའི་སེམས་ཅན་ཐམས་ཅད་ཚང་མ་ལ་སྲུང་ཞིག་སྐྱོབ་ཅིག་སུ་ནས་སུ་ཡང་སྡུག་བསྔལ་མ་གཏོང་ཞིག་སྙིང་ནས་གསོལ་བ་བཏབ། ང་རང་ཅི་མེད་མ་ཞུ། གཙོ་བོ་དེ་ང་ཚོ་ག་རེ་ཟེར་ན། ད་འདི་རྒྱལ་བ་རིན་པོ་ཆེ་ད་གང་ན་ཞིག་ཉི་མ་ནས་བཟུང་55་ནས་ཚུར་ཕེབས་ཚར་ནས་རེད་བ། ཡང་ད་ལྟ་བར་དུ་ད་ཕྱག་ལས་དཀའ་ལས་མང་པོ་ཞིག་གནང་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཇི་བཞིན་སྒྲུབ་ཡག་རེད་ཅིག་རེད་བསམ་ས་རེད། ད་བོད་མི་སྤྱི་དམངས་ཡོད་ཅེ་ན་ཅིག་ད་རྡོག་རྩ་གཅིག་སྒྲིལ་ཟེར་ན་མི་འདུག་རེད་བ། ཡང་གང་ན་ད་བོད་སྤྱི་པའི་དོན་དག་ཙམ་ལ་ཤ་ཨིན་རྒྱལ་བ་རིན་པོ་ཆེ་གཙུག་ཏུ་བཀུར། ང་ཚོ་ཚང་མ་འདྲ་ཁོག་ཏུ་རེད་བ། ཡང་མཚམས་མཚམས་ཡང་ད་ཏག་ཏག་རེད་ཤི་བ་རེད་བ། ཡང་བཀའ་བཞིན་ཇི་བཞིན་སྒྲུབ་ཡག་རེད་ཅེ་རེད་བ། ད་ཚོར་བ་ཅིག་ང་འདི་ཅིག་སྤྲད་གི་འདུག་རེད་བ། ཉི་མ་ང་ཚོ་དེ་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ར་ཞུ་ལས་གི་འདུག་བ། རྒྱལ་བ་རིན་པོ་ཆེ་མ་ད་དབུ་ཁྲིད་པའི་གཞུང་ཡིན་ན་འདྲ་རྒྱལ་བ་རིན་པོ་ཆེ་ར་ཞུ་ལས་གི་རེད། ཉི་མ་ག་རེ་ཟེར་ན་ད་55་ནས་རྒྱལ་བ་རིན་པོ་ཆེ་ཕེབས་འདུག་སང་ཡིག་ལ་དྭགས་ཐོན་ས་དེ་དེ་ནས་ཕེབས་དུས་རྒྱ་གར་གཞུང་བཀག་རོགས་བྱེད་དུ་རྒྱུ་ཤེས་ཡ་འདུག་བ། དེ་རྣམས་སུ་གྱེན་དུ་འདྲ་གསུང་གི་རེད། དེ་ག་རེ་ཟེར་ན་འདི་རྒྱལ་བ་རིན་པོ་ཆེ་ར་ལས་གི་རེད། རྒྱལ་བ་རིན་པོ་ཆེ་ཚུར་ཕེབས་ཐུབ་ཀྱི་མ་རེད་ལབ་དུས་སང་ཨ་ནི་གཞི་ནས་ཡིན་གི་ད་མི་གང་ལོ་རྒྱ་གར་དེ་ཁམས་པ་ཡོད་རེད་བ། ཁོང་ཚོ་པ་སེ་ཡར་ལེན་མ་རེད་ཟེར་ལབ་གི་འདུག་བ། རྒྱལ་བ་རིན་པོ་ཆེ་མར་ཕེབས་ཡ་དེ་ནས་ད་མི་ནས་མར་ཕེབས་འགོ་སོང་ནས་གཞི་ནས་པ་སེ་སོ་མར་བྲལ་དེ་ཕྱིར་དུ་སང་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན། དེ་ནི་དམིགས་བསལ་ད་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ས་ད་ལྟའི་དུས་ཚོད་ལ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་ཡོད་ཙང་གང་ལོག་ད་ཅིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་ཇི་བཞིན་དུ་རེད་བ། ད་ང་རང་ནི་དེ་བསྟན་དགོས་ད་ཡང་རྒྱལ་བ་རིན་པོ་ཆེ་སྔས་མ་བཀའ་སློབ་གནང་རྒྱུ་ཚོ་རེད་བ། དེ་ཚོ་ཡང་སེ་ཡང་སེ་ཉན་བྱུང་ཡང་སེམས་དམིགས་བསལ་ཚོར་བ་ཞིག་སླེབས་འདུག་སྔས་མ་ཁ་ཤས་ཀ་ལ་ད་སྣང་མེད་ཤོར་བ་ཞིག་འདི་འདྲའི་ལྷག་དེ་ཉེར་བྱུང་འདུག་འོ་འདྲའི་བསམ་བློ་ཞིག་འཁོར་གི་འདུག་རེད་བ། ཡང་ཚང་མ་ལོག་ལ་ཡ་ད་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན་རེད་བ། ད་ང་ཚོ་འདིར་ད་ལོ་མོན་གྷོ་རྗེ་ཇག་ལ་སྐུ་མདུན་ཡིད་བཞིན་ནོར་བུ་ཕེབས་རེད་བ། དེ་སྐྱིད་པོ་དང་དེ་རུ་ཚོགས་ལ་དེ་ཡག་པོ་ཕེབས་འགྲོ་བཀྲ་ཤིས་པོ་དོན་འགྲུབ་པོ། འཚོ་བ་ད་ཨུ་ཚུགས་ལ་རྒན་གོག་ནི་ལོ་རེ་ལ་སྡུག་ཏུ་སྡུག་ཏུ་རེད། འཚོ་བ་ད་ཨུ་ཚུགས་རེད། གནམ་གཤིས་སྐྱིད་པོ་དང་དཔེ་ཡག་པོ་དེ་རུ་འདུག་རྒྱལ་བ་རིན་པོ་ཆེ་མཇལ་ན་བསམ་པའི་གི་ཚོར་བ་ཤུགས་ འདུག་འདུག་ཤུགས་ཆེ་ས་ད་ན་ནིང་ན་ད་ཤུགས་ཆེ་མོ། ང་ཚོ་ན་ནིང་བིལ་གོ་བ་ལ་འགྲོ་ཐུབ་མ་བྱུང་གི། ད་འདིར་བཞག་དཔེ་སྐྱིད་པོ་འདུག་ཡ་ཡ་མོ་ཐུགས་རྗེ་གནང་། རྒྱལ་བ་རིན་པོ་ཆེ་ཕེབས་ན་ད་ང་ཚོ་འདི་ལ་ཡག་ད་སྲིད་མེད། ད་ང་འདི་ལ་ཞུ་ཡ་མེད་འགྲོ། ཨ་ནི་དཔེ་སེམས་དགའ་བོ་བྱུང་ས། ཞོགས་ཀས་ནི་དཔེ་དེ་མགྱོགས་པོ་མགྱོགས་པོ་ཆོ་མེད་ཁོ་རེ་དཔེ་གཉིད་ཁོ་རང་སད་འོ་འདུག་ལེ། འོ་ད་རང་ཡིན། ད་དེ་ཆུ་ཚོད་ག་ཚོད་ལ་ཡིན། ལོ། ཆུ་ཚོད་ག་ཚོད་ལ། ཆུ་ཚོད་4་པ་དེ་ཡར་ལངས་ཏེ། ཆུ་ཚོད་4་པ་དེ་ཡར་ལངས་ཁྲུས་བརྒྱབ། དེ་སོ་སོ་ཁ་འདོན་བྱས་དེ་འདྲ་བྱས་ནི་མ་ཆོམ། ད་རང་ཡིན། དཔེ་ཞིབ་ཅིང་མཉམ་སྤྱོད་ཡོད་པ་དང་དེ་འདྲའི་ལ་བསམ་བློ་རྒྱུན་གྱི་གཏོང་གི་ཡོད། དེ་ནི་རྒྱལ་བ་རིན་པོ་ཆེ་དེ་ད་ལྟ་བཤད་ཀྱི་མེད་ར། འཕགས་པ་སྤྱན་རས་གཟིགས་སྐུ་དངོས་རེད་བ། འོ་འདི་ཡི་གེ་དེ་རེད་ལ་རྒྱུན་གྱི་ང་གསོལ་བ་བཏབ་གི་ཡོད། དེ་ནི་དཔེ་ཞིབ་ཅིང་མཉམ་སྤྱོད་ཡོང་བ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། འོ་དེ་འདྲའི་གི་སྨོན་ལམ་རྒྱག་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ང་རང་གཉིས་ཧུན་སུར་གཞིས་ཆགས་ནས་ཡིན་ར། ཨ་ནི་དེ་ལ་འཛིན་གྲྭ་11་སློབ་སྦྱོང་བྱེད་ཡ་ལ་ཡིན། ཨ་ནི་གོང་ས་མཆོག་ཕེབས་ཡ་ལ་ཧ་ཅང་སེམས་པ་སྐྱིད་འདུག་ར། ཨ་ནི་ད་འདི་ང་ཚོ་ལྷ་མོ་འཁྲབ་ཡ་ཅིག་གོ་སྐབས་ཧ་ཅང་བཟང་པོ་ཅིག་རག་སོང་ར། ཨ་ནི་ཡུལ་བསོད་བདེ་ཆེན་པོ་བསམ་གྱི་འདུག་ཨ་ནི་དེ་རིང་ཉི་མ་བཟང་པོ་འདི་ལ་ང་རང་ཚོ་གོང་ས་མཆོག་གིས་དངོས་སུ་ང་ཚོ་ལྷ་མོ་འཁྲབ་གོ་སྐབས་བཟང་པོ་འདི་ཐོབ་ལ་འོ་སེམས་པ་དགའ་ཡི་འདུག་ཡ། ཨ་ནི་དེ་ནང་བཞིན་ཡ། ཨ་ནི་ད་ལྟ་འདི་ལ་ཡ་བོད་མི་ཧ་ཅང་མང་པོ་ཡོད། དེ་ལ་ཞོགས་པ་སྔ་པོ་ནས་ཡ་ཁོང་ཆེད་དུ་ད་བཀྲ་ཤིས་པའི་ཉིན་མོ་འདི་ལ་ཁོང་ཆེད་དུ་ཡ་སྒུག་ནས་བསྡད་ཤག་ཨ་ནི་འོ་འདི་ད་བོད་མི་ཚང་མ་མཉམ་དུ་མཉམ་རུབ་བྱས་ནས་ང་ཚོ་མིག་གིས་མཐོང་དུས་སུ་ཧ་ཅང་སེམས་པ་དགའ་བོ་བྱུང་སོང་ར། ཨ་ནི་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལན་སྨོན་ལམ་ཡོད། ཨ་ནི་དེ་བཞིན་གྱི་སྤོ་ལགས་དང་རྨོ་ལགས་མང་པོ་ཅིག་གོང་ས་མཆོག་མཇལ་ལ་ད་ལྟ་འདི་ལ་སེམས་པ་དགའ་བོ་བྱས་ནས་སྒུག་བསྡད་ཤག་ད་འོ་དེ་ང་མཐོང་དུས་ཨམ་དུ་ང་རང་སེམས་ནང་སེམས་ཤུགས་སྐྱེས་ཤག་ཨ་ནི་ཁོང་ལ་དད་པ་འདི་མཐོང་དུས་ང་རང་སེམས་ཧ་ཅང་དགའ་སོང་ཡ། ང་དང་ང་འདྲ་བའི་བོད་ཕྲུག་མང་པོ་ཅིག་དེ་རིང་ཁོང་གི་ཅིག་མཇལ་རེད། ཁོང་གི་ཞལ་རས་ དངོས་སུ་མཇལ་རྒྱུ་རེད། དངོས་སུ་མཇལ་རྒྱུ་རེད། དེ་བསོད་ནམས་ཆེན་པོ་ཚོར་གྱི་འདུག་ཨ་ནི་ཁོང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་སྨོན་ལམ་ཡོད། आज दलाई लामा जी आके हमें बहुत खुश है जी। हमें लद्दाख से आया, हमें अपने आप को इतना किस्मत वाला सोच रही हूँ कि इधर से इधर आके दर्शन हो गया। खुशी का आंसू आ रहा है जी, बहुत खुशी हो रहा है। हमें बहुत किस्मत वाला लग रहा है जी। སྐྱབས་མགོན་ཆེ་དགུང་ལོ་མཐོ་བོ་ལ་ཕེབས་ཡོད་རེད། དེའི་སྒང་དེ་ལ་ང་ཚོ་ད་ལྟ་སྐྱབས་བཅོལ་སྤྱི་ཚོགས་དེ་དཔེ་མ་སྲིད་ཀྱི་ཉག་ཕྲ་བོ་ཅིག་ངང་ཡོད་ཁ་ཐུག་ཅིག་དང་། འདིའི་ནང་ནས་དམིགས་བསལ་གྱི་ང་རང་ཚོའི་ད་དེང་སང་གི་ཨ་ནི་སྐྱབས་བཅོལ་སྤྱི་ཚོགས་ཆུང་ཆུང་འདིའི་ནང་ལ་ཨ་ནི་ཅིག་ག་སུ་རེད། ཆབ་སྲིད་ཀྱི་ཨ་ནི་ལྷིང་འཇགས་མེད་པར་ཅིག་ཏོག་ཙམ་ཟང་ངེ་ཟིང་ངེ་ཡོད་པ་དེ་དུས་ཨ་ནི་དེ་འདྲ་ཅིག་བསམ་ཡོང་དུས་ཨ་ནི་སེམས་པ་ཞེ་པོ་ཅིག་སྐྱོ་གི་འདུག་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ད་ལྟ་ དགུང་ལོ་130་བར་དུ་བཞུགས་པའི་ཞལ་བཞེས་ཐོབ་པ་ཙམ་གྱིས་ཨ་ནི་ཡིན་ནའི་སེམས་པ་ལ་ག་རེ་ཟེར་དགོས་རེད། སྤོབས་པ་དང་སྙིང་སྟོབས་དང་འདི་འདྲ་ཞེ་པོ་ཅིག་སླེབས་ཀྱི་འདུག་ག་རེ་ཟེར་ན་དགུང་ལོ་130་བཞུགས་པ་ཡིན་ན་ད་ལྟ་དགུང་ལོ་40་ཙམ་བཞུགས་ཀྱི་ཡོད་དུས་ཨ་ནི་ག་རེ་མ་ང་ཚོའི་སྤྱི་ཚོགས་དེ་ག་རེ་མ་རེད་ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བྱུང་བ་ཡིན་ན་ང་ཚོ་ལ་དཀའ་ངལ་སྤུ་ཙམ་མ་འཕྲད་པའི་100%་ཐམ་པའི་ཡིད་ཆེས་དང་ཨ་ནི་སྤྱི་བཏང་ནས་སྐྱབས་མགོན་རིན་པོ་ཆེ་མོན་གྷོ་གཞིས་ཆགས་ལ་ཡང་སེ་ཕེབས་ཀྱི་ཡོད་རེད། ཡིན་ནའི་ད་དུང་དཔེ་བཅོམ་ལྡན་འདས་ནི་བྱོན་པ་ལས། བདག་ཅག་བསོད་ནམས་སྐལ་བ་ནི། ཇི་སྲིད་བཅོམ་ལྡན་བཞུགས་སོ་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ་ཟེར་ང་ཚོ་སྨོན་ལམ་བཏབ་པ་གཞིར་བཟུང་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ད་ཁྲི་ལོ་བཞུགས་ད་ཧམ་པ་ཆེ་དྲགས་ཀྱི་རེད་དེ་དགུང་ལོ་130་བཞུགས་དགོས་འདི་འདི་ལས་ལྷག་པ་བཞུགས་པའི་སྨོན་འདུན་དང་ཨ་ནི་བསྐྱར་དུ་ཨ་ནི་མོན་གྷོར་ཆ་བཞག་ན་གདན་ས་ཆེན་པོ་གཉིས་ཡོད་པ་ཙམ་མི་མང་ཚོ་ང་ཚོ་བསོད་ནམས་ཆེན་པོ་ཡོང་ཡ་གཙོ་བོ་གཅིག་དེ་གདན་ས་གཉིས་ཀྱི་བཀའ་དྲིན་དང་འདི་རེད་བསམ་པ་དང་ཨ་ནི་མ་འོངས་པ་ནས་སྐྱབས་མགོན་རིན་པོ་ཆེ་ཡང་སེ་ཨ་ནི་ཞབས་སོར་འཁོད་ཡ་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། རྩ་བའི་མགོན་པོ་གང་ཉིད་མཆོག་མོན་གྷོ་ཁུལ་དུ་ཆིབས་བསྒྱུར་སྔ་མ་དེ་བཞིན་དེ་སྔོན་ཕྱི་ལོ་2019་ཟླ་བ་12་པའི་ཚེས་12་ཀྱི་ཉིན་མོ་དེ་ལ་ཆགས་ཀྱི་ཡོད་པ་དང་། ད་རེས་མི་ལོ་ཧྲིལ་པོ་5་གི་རྗེས་ལ་ཡར་དུ་ཞབས་སོར་འཁོད་པ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་བཞུགས་ཤག་མཛད་ས་ལྟ་བུ་ཆ་མཚོན་པ་ཡིན་ན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་ལ་ཡར་དུ་ཐུགས་གཏན་འཁེལ་ཡོད་པ་མ་ཟད། ཨ་ནི་ད་ལྟ་མཛད་འཆར་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་སང་ཉིན་གནངས་ཉིན་ཀ་ད་ལྟ་དགའ་ལྡན་ལྔ་མཆོད་ཆེན་མོའི་གི་ཚོགས་མགོན་དུ་དབུ་བཞུགས་གནང་ཡ་རེད། ད་ག་ནང་བཞིན་གྱི་གདན་ས་འབྲས་སྤུངས་དང་དགའ་ལྡན་གཉིས་ནས་ཨ་ནི་བརྟན་བཞུགས་བསྟར་འབུལ་སོགས་ཀྱི་མཛད་འཆར་ཁག་ཅིག་ཐུགས་གཏན་འཁེལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བྱང་ཆུབ་དང་པར་ལེན་པ་ངག་དབང་ཤེས་རབ་གཉིས་ནས་འབྲས་སྤུངས་སྒོ་མང་གྲྭ་ཚང་གི་རྒྱལ་སྒོ་ནས་སྙན་སྒྲོན་ཞུ་གི་ཡོད།